བཀྲ་ཤིས་བདེ་ལེགས། ད་ད་རིང་ད་བ་སི་ནི་མ་འཆམ་འཆམ་འགྲོ་ཡིན་པ། བིན་ད་ཐུ་ལ་རྒྱལ་ས་ལ། ད་ཆ་ང་གཉིས་འཆམ་འཆམ་བྱེད་འགྲོ་ཡིན། ཨ་ནི་ཚོང་ཁང་དེ་ཚོ་གོང་ཡང་ཏེས་མ་འདྲ་འདུག་ད། ཀོབ་སི་ཊི་དང་མ་ནོར་གྱི་བར་ལ་གོང་ཁྱད་པར་འདུག་ཞུ་ཡ་ཡིན། ནི་ད་བི་ཌིའོ་ཏེས་ཅིག་རྒྱག་ཡོད། ཨ་ནི་ཟེར་བ་ན་སྤྲོ་པོ་བྱུང་བའི་རེ་བ་ཡོད། ད་སུད་སི་ལ་དབྱར་ཁ་རེད་ཤག་ཕུལ་དབྱར་ཁ་ཚ་བ་ཡོད་འདུག་ཝིན་ཊར་ཐུར་རྒྱལ་ས་ལ་སླེབས་བསྡད་ཡོད། སྤུན་ཟླ་མཉམ་དུ་ཨེ་འདྲ་བཟོས་ཤིག་དེ་སྙིང་རྗེ་ལ། དེ་ཞིམ་པོ་རེད་ད། དེ་ཅོག་ལེ་ཊི་ཀེག་དེ་ཞིམ་པོ་རེད། ད་དེ་བི་ཡར་ཚང་མ་མཉེས་པོ་གནང་དགོས། ཁམ་བུ་འགྲོ་བའི་དཀོན་མཆོག་གསུམ་མང་ཞིག་སྐྱེས་ཤག་ཨ་པྲི་ཁོ་སི། ཇེམ་སི་ཡོད་ར་སར་ད་ཝེ་ལེམ་ད་སྐྱེས་ཤག་དེ་ནི་ཡང་། དྲོད་དེ་སི་དུ་བ། དེ་ས་ཡང་སྐྱེ་བོ་དེ་ཤ་སྟེ་རེད་དོ་ཚང་མ། སྒོར་མོ་24་ཤག་མོག་མོག་ལྔ་ཡ་དུ་ར། ད་ང་གཉིས་དེ་ཀོ་ཧྥི་ཅིག་བཏུང་ཡིན་པ། ཟ་ཁང་དེ་དུ་བ། ད་གི་དེ་ལ་གཞས་བཏང་ངེས་ཞུ་བ། ཁོ་རང་ཚོ་འགྲོ་ཚར་ཤག་ད་མར་ཀ་སེ་ལ་འགྲོ་ཡ་རེད། ད་མར་ཀ་སེ་དཀྱིལ་མ་དེ་དུ་བ། པའུལ་སི་བུ་ཊིག་ཟེར་གང་ཡིན་ན་མ་ཤེས། འདི་མར་ཀེ་ཊི་རེད། མར་ཀེ་ཊི། མར་ཀེ་ཊི། སྒོར་མོ་40་ཡིན་ས། ཨ་ནི་ཀོ་ལི་ཊི་འདི་ཝེ་གཅིག་ཐོབ་སོང་། ཨོ། Etwas gewonnen, ha? Immerhin. སྒོར་མོ་40་རེད་ཟེར་བ། དེ་ག་རེ། ཚ་བ་ཚིག་མར་ལ་སོ། དུར་ཁ་ལེ་སིག་རེད་ཤི་བས། ད་ཀོབ་སི་ཊི་ལ་ཡག་པོ་ཆགས་ཤག་སྒོར་མོ་ག་ཚོད། 34། 70་ནས་རེད་ད། སྒོར་མོ་69་ནས། ཕ་ནེ་པྲིས་མ། ཨོ་ཡ། ད་ཡིན་ན་ཞིམ་མདོག་ཁ་པོ་ཞིག་བཟོས་ཤག་འདི་ལས་འདི་ཡིན་སྙིང་འདུག་དེ། དེ་ཧོམ་སི་ཊོར། དེ་ག་དེ་སྐོར་བའི་ཚོང་པ་བཟོས་ས། ཨོ་ཁེ། འདི་རྒྱ་ནས་ཕྱེད་ཀ་འདི་ཡག་པོ་འདུག་ཊོ་སི་ཊར་གཅིག་པ་ཡོད་རེད། ནོ་ཊོ་སི། ང་ཡི་ཊོ་སི་ཊར་གསར་པ་དགོས་ཡོད། དངོས་གནས་བྱས་ན། 50%་རེད་འདི་ལ། མ་རེད་ཨ་ཅག་བག་ལེབ་ནོར་མལ་གྱི་འདི་ནང་ཚ་པོ་བཟོས་དགོས་ང་། གོ་ཁྲིད་དོ། ང་ཊོ་སི་ཊར་དེ་ཉོ་ཉོ་ནོ་སི་ད། ཡིན་ནའི་མ་མོ་གོ་ཀ་ལོ་སི་ཚོར། 50%་བཏང་འདུག་ཨ་ནི། དེའི་ཁར་ཚ། 99། ད་གང་ཅི་རྒྱ་ནས་ཕྱེད་ཀ་བཏང་འདུག་ང་དེ་འདྲའི་ཀ་ལར་ངའི་ཀ་ལར་བསྟན་དགོས་ལོ། དེ་མ་རེད། ཊོ་སི་ཊར་གྱི་ཀ་ལར་ད་དེ་འདྲའི་འདྲ་བོ་ཡག་ག་འདུག་དམངས་མི་འདི་ཚོ་ཞེ་ན་ཚོགས་འདུག 49་ར་ཤག་འདི་ལ་ཀོབ་སི་ཊི། ཀོབ་སི་ཊི་གི་པ་རའི་སི། འདི་ནི་བ་སར་ཁོ་ཁོར། ངེད་ཀྱི་ནང་ལ་བྷ་ར་ཤི་འདུག་ཨ། ད་ཁ་སང་ཚེ་འཕྲོད་བཤད་བཏང་བྱས་བྷ་ར་ཤི་དེ་འདི་རེད། དེ་གང་དུ་ལོག་གོ། དེ་འཇམ་པོ་རོབ་རོབ་ཡོད་མ་རེད་པས། ནི་ཨོ་སི་བེད་སྤྱོད་བཏང་ན་གང་འཚམ་ཅན་འདི་ཝའིག་གྲབས་ཆགས་འདུག་འདི་བཀྲུ་གི་ཡོད། དེ་དང་། གཅིག་པར་འཛིན། མ་ནོར་ལ་འདི་བྱེད་མི་འདུག་ད་དེ། མ་ནོར་པ་རའི་སི་རང་འཇགས་ཆག་མི་འདུག་ཡིན་ན་ཡང་འདི་ཚོན་མདོག་ཏིས་མ་འདྲ་འདུག་ནག་པོ་འདུག་ཨ་ནི་དཀར་པོ་འདུག་ ངས་ག་ཅི་དེ་ཚོན་མདོག་ཀི་རིམ་འདྲ་པོ་ཅིག་ཡོད་ནང་ལ། ཨ་ནི་ཡང་ངས་ག་ཅི་ཆུ་གི་ས་ཀ་ལར་འདིར་ནང་ག་ཅི། ད་ང་འགྲོ་སི་འགྲོ། ཚོན་མདོག་གཅིག་པ་རག་གི་འདུག་ལྟ་དགོས་རེད་ད་ད་བ་སི། དེ་དཀར་པོ་འདུག་ཨ། དཀར་པོ་ཨའོ་གུཌ། 99། ཧོབ་སི་ཊི་ག་ཅི་སྒོར་མོ་50་བཏང་འདུག་ཆེ། ད་ད་ག་སི་རེད་ད་ཁྱབ་བསྒྲགས། ང་ལ་འདི་ལ་ཞོ་མ་རེད། འདི་ཐེ་པེ་འདུག་ས་ཆ་ཞུ་ཆོག་ཟེར་འདུག་མ་རེད། འདི་ཐེ་པེ་འདུག་ཡོད་མ་རེད། ཁྱེད་ནམ་རྒྱུན་གོང་འདི་ར་ཅ་ཕི་ལིབ་ག་ཅི་རེད་ཤག་དེ་ཨེར་ཕ་ར་ཡར། ཌུ་ཨལ་བྷ་སི་ཀེཊ། ཕི་ལིབ་ག་ཅི་རེད་ད། དེ་གོང་དཔེ་ཡག་པོ་ཅག་མིས། མི་ཤི། འདི་རེད་ཤག་ཚ་བའི། འོ་འདི་རེད་འདི་རེད། ཨ་ལ་རུ་སི་ཊི་གོ། འདི་ནག་པོ་ནུ་སི་པྲོ། Das ist Nussbrot. དེ་ཡག་པོ་ལྟ་ན་མ་གཏོགས་རྟག་པར་ནོར་ཡག་གི་ཅན་སི་འདུག་ཕ་ཆུང་ངོར་འགྲོ་ཡིན་པ། ཕ་གི་ཝིལ་ལ་འགྲོ་གི་འདུག་ཨ། གྷ་ལའི་སི། ཕ་ཆུང་ངོ་ཡོད་རྒྱུ་དེ་ང་ཚོ་འདི་ལྟ་འོ་ར། ནང་སླེབས་པ་དང་ལམ་སང་ཡིན་ཅོག་ཞུས་ཡིན་ར། ཨ་ནི་ཉོ་ཆ། དམིགས་བསལ་ད་ག་སེ་ཉོ་ཆ་ལ་ནི་དེ་འདྲའི་ད་ག་སེ་འཆམ་འཆམ་དུ་འགྲོ་ཡིན་པ་ཡ། ཞལ་ཆ་ང་གཉིས་ཐུག་མི་འདུག་དུས་ཚོད། ག་དུས་ཡག་པོ་རྒྱག་མི་འདུག་ཨ། ད་ད་རིང་འདི་སྐྱོགས་སི་ནི་མ་འགྲོ་ར། ཅ་ལག་ཡ་ཡོད་རྫིག་པོ་ཞིག་ཉོས་ར་ད་ཆེ། ཅ་ལག་ག་རེ་ཉོས་རེད་ལབ་ན། ག་རེ་ཉོས་ཡིན་ཀོབ་སི་དེ་འདྲ་མ་ནོར་བ་དེ། ནུ་སི་པྲོ་ཆེ། ཡིབ་ཏི་ལི། ཨེ་དྲབ་ལ། དེ་རང་སྒོར་མོ་དྲུག་བདུན་དྲུག་དང་གཅིག་རེད། རབ་ཡིན། ཨ་ནི་ངའི་ཁ་སི་རུ་ཨ། ང་ནམ་རྒྱུན་ཚོང་ཁང་འདི་བ་ཞེ་དྲག་འདི་བྱེད་ནི་དོ་སྣང་ཞེ་དྲག་སྤྲད་ཀྱི་མེད་ད་ཤི་ཀོ་རི་ཚོང་ཁང་དུ་ཨ། ངའི་ད་ལྟ་ལས་རོགས་སྔོན་མ་གི་ལས་རོགས་རྙིང་པ་ཡོད་ར། ང་གཉིས་ཐེངས་མ་གཅིག་ཀོ་ཧྥི་འཐུང་ག་འགྲོ་ཡིན་ར། མོ་ཚོང་ཁང་དེ་བ་གཅིག་འཛུལ་ནི། ག་རེ་མོ་ནང་དེ་གོས་ཐུང་ཉོས་ཡིན་ལ་ཡིན་ན་གཅིག་ལབ་སོང་། ཡག་པོ་འདུག་ས། ང་མཉམ་དུ་རྫུན་ལྟ་ག་འགྲོ་ཡིན་པ། ཨ་ནི་དེ་དུས་ང་འདི་མཐོང་སོང་ཇོ་ལགས་འདི་དེ་གི་ཤི་ཀོ་རི་ཚོང་ཁང་ལ་འདི་སྐྱོན་བཞག་ཤག་ཡ་ཇོ་ལགས་འདི་དེ་འདུག་ཨ་ལ་ཡིན་པ། ཡིན་ནའི་འདི་ཁོ་ཚོས་འདིར་བཞག་ཀོ་པི། ཀོ་པི་རེད་ཤག་ར་འགྲིག་ད་འོ་ད་ཆུ་ཤག་གོ་ནི་འདི། དེ་ཅེ་ཤག་ར་ཤིན་འདི་གོང་འགྲོ་ཤི་གཏོང་དགོས་ཟེར། ཨ་ནི་ལས་རོགས་དེ་འདྲ་ཨ་མ་ང་དེ་ནོར་འགྲོ་སི་ལ་ཡིན་པ། དེ་དུས་མི་ལྟ་དུས་སྒོར་མོ་འདིར་ཤག་40། དགོང་དག་29་དེ་དེ་ཤག་95་རེད་ཤག་ད་ད་རེས་ཨ་ཅག་ང་གཉིས་འགྲོ་ར་ནི་ཕེ་སི་ཀོ་བ་ཁ་སིན་ཤི་ཀོ་རེ་དེ་དུས་ཇོ་ལགས་ཤི་འདུག་འོ་ལ་ཡིན་ར། ཨ་ནི་ད་ག་སེ་དེ་བ་འགྲོ་ཡིན་ར། ཁ་སིན་སྐྱོད་ས་དེ་ལ་བཞག་མི་འདུག་ལས་ཀ་བྱེད་མཁན་སྐྱེ་དམན་དེ་ལ་ང་དེ་སྒལ་པ་ཁྱེར་སེ་གི་ཡོད་རོ་སབ་ཅིག་ཁ་སིན་དེ་ལ་འདུག་འོ་ལ་ཡིན་པ། དེ་ལ་མེད་ན་ཡོད་མ་རེད་ལ་སོ། ཨ་ནི་འདི་ལས་འདི་ལྟར་རོ་ཨ་ལས་དེ་ལ་མེད་ན་ཡོད་མ་རེད་ནི་ཁྱེད་རང་ཚོ་མཚམས་མཚམས། ཁ་སིན་བཞག་ས་དེ་ལ་ར་ད་རིང་ཁོ་ཚོས་ཇོ་ལགས་སྟོད་པའི་ད་ལྟ་མ་འདྲ་དེ་འདྲ་བཞག་ཤག་དེ་འདྲ་སི་ཁེ་འགྲོ་བ་དེ་འདྲ་མི་འདུག་ཆུ་གེ་ས་ཁེ་ཡིན་ནི་ད་གང་ཡིན་ནི། སྙིང་རྗེ་པོ་དེ་འདྲ་འདུག་ཨ་ནི་ཁྱེད་རང་ཚོ་ཡང་ས་ཆ་སྤོས་ཡིན་སྲིད་རོ་ཨ་ལ་ཡིན་པ། ཨོ་ལ་སི་ར་དེ་རེད་ལ་སི་ཁྱེད་རང་། གཅིག་བྱས་ན་ཤོད་ལ་ཡོད་ཀྱི་རེད། ཧའོ་མེ་མོ་ལ་བཤད་མེད་ས། ང་ལྟ་ག་འགྲོ་ཡིན་པ། དེ་འདུག་ནག་པོ་དེ་འདུག་རོ། ཨ་ནི་ཤམ་མདོག་ཀ་ལར་འདྲ་པོ་གཅིག་འདུག་ཡིན་ནའི་ངས་ནག་པོ་དེ་རང་ལེན་ཡིན་པ། ང་ལ་ཨ་འདྲ་དེ་ཨོ་རི་ཇི་ནལ་དེ་ག་ཅི་གོ་དེ་ཀ་ལར་འདྲ་པོ་ཅིག་ཨེན་ཊིག་ཅིག་རྙིང་པ་ཅིག་ད་ལོ་དྲུག་དེ་འདྲ་ད་ལྷག་སེ་འགྲོ་གི་ཡོད་ཀྱི་རེད་ད། ད་དེ་དྲེག་པ་འདྲ་པོ་ཆགས་ཤག་བཀྲུས་ནས་དག་མི་འདུག་ར། ཨ་ནི་འོ་འདི་ཕ་གི་ཉོ་ས་ལ་མི་ལྟ་ར་བ་ལ། འགྲིག་ཐག་དགོས་ཐག་ཆོད་ཤག་ནི་ཨོ་རི་ཇི་ནལ་ནང་བཞིན་འདི་གི་བུ་ལས་དེ་འདྲ་ཞིག་འདུག་ད། ཨོ་རི་ཇི་ནལ་དེ་ལ་དེ་ལས་དེ་ཏིས་ཐུག་གི་ཡོད་ཤག་དེ་བྱས་ར་འདི་བོ་ཅ་ལག་མང་བས་ཤོམ་གོ་འདི་བོ་ལ། ཅ་ལག་ཡོད་ཡོད་ཡག་པོ་ཤོམ་གོ་ཤག་ཁོག་པ་འོ་སི་ཆེན་པོ་འདྲ་པོ་ཅིག་འདྲ་འདི་བོ་ལ། ཨོ་རི་ཇི་ནལ་དེ་འདྲ་པོ་ར་ཞིག་འདུག་ད། དེ་ཡང་རྒྱུ་ཆ་དེ་ཏིས་མ་འདྲ་ར། ཡིན་ནའི་ང་ཚོ་ལ་དེ་ཡག་ག་སྤྲུལ་བའི་ལས་ལྷག་བྱས། དེ་དོ། མི་ལྟ་ན་འདི་འདྲ་པོ་དོ། ཁ་གསལ་ལེ་ར་ང་རང་འདི་གཅིག་ཁྱིམ་ལེན་པ། སྒོར་མོ་ཆུང་ངུ་དང་ཁ་རེ་གཅིག་ལ་སི་ད་ཡ་ཡོད་ཁེ་པོ་ཆེ། ཨ་ལེན་པ། གོང་ལྕགས་ཡོད་རེད་ས། 12་དང་པེ་ཤ་45་ལེན་ཤག་ངས་མཚམས་མཚམས་པེ་ཤ་ཏིས་ཏིས་ནོར་སྐྱོར་ལག་རེད་ད། མི་ཡག་པོ་མ་མཐོང་ན་ཨང་ཀི་ཡོད་ཡོད་ཆུང་ཆུང་དོ། 12་དང་45་རེད་ཤག་ལ་ཡིན་དེ་འདྲ་གལ་སྲིད་དགོས་ངེས་ཡོད་ན་ཤི་ཀོ་རེ་ལ་འདུག་ང་ད་གནང་ཡོད་དགོས་ཟེར་བ་དེ། ནང་ནས་ངས་ད་ལྟ་འདི་སྒྲིག་ཡིན་པ། སོ་སོ་དགོས་ཡ་དེ། ཨོ་འདི་ད་ག་སེ་ཡང་འདི་བརྗེ་པོ་རྒྱག་ཡ་ལ་ཊའིམ་པཱས་འདྲ་པོ་ཡག་པོ་ཡོད་ས་རེད། གཞན་ལག་པ་ལ་ཅ་ལག་མང་པོ་འཁྱེར་ར་དཀའ་ལས་ཡོད་དོ། དེ་གི་ཏུ་སུ། ཤ་ཚ་བོ་རུ་ཤི་ཐོངས། ཨ་གོང་བཅག་ཤ་ལ་ཡིན། འདི་འདྲ་རེད་ཤག་ཨ་ནི་ཚོང་ཁང་ད་ལྟ། ཀོབ་སི་ཊི་དང་མ་ནོར་གྱི་བར་ལ་གོང་ཁྱད་པར་འདུག་ར། ཧ་ལས་རེད་ཤག་ད་དེ་ཡང་ང་ད་རིང་མ་གཞི་དོ་སྣང་ཞེ་དྲག་བྱུང་མ་སོང་། ཀན་ཀན་རེད། ག་རེ་འདི་མིང་འདི་རྙོག་དྲ་ཨ་མ་ཤོར། ཀན་ཀན། ངས་ད་ང་ཀ་ལར་འདི་ལ་དགའ་པོ་ཡོད་ད། ཨོ་རི་ཇི་ནལ་དེ་དེའི་བར་ལ་ཁོ་གཉིས་དེ་འདྲ་པོ་རུ་བཟོ་ག་ཞིག་རྒྱུ་ཆ་ད་འདི་རེད་ད། རབ་ཡོད། ཡག་པོ་འདུག་ང་འདི་ནང་འགྲོ། ཁྱེད་རང་ཚོ་ཡང་དེ་འདྲའི་ཉོ་དགོས་བསམ་ན། ཤི་ཀུ་རི་ལ་འདུག་ཚོང་ཁང་ཤི་ཀུ་རི། ད་དེ་ཅི་ཀུ་རི་རེད། ཤི་ཀུ་རི་རེད། ངས་ནི་ཤི་ཀུ་རི་ལབ་ཡོད་པ་འདི་ལ། འོ་དེ་ར་དེ་ཉོ་ཆ། ཉི་མ་དེ་སྤྲོད་ཡ་ལ་ཡིད་ཚིམ་མ་འདྲ་ཞིག་ཉོ་ཡ་འདུག་ད། ཕྱིས་སུ་ད་ངས་དེ་མི་སེར་ནང་བླུགས་བཞག་གི་ཡོད་པ། མི་སེར་ནང་བླུགས་བཞག་གི་ཡོད། ཉི་མ་དེ་ཚོ་ལ་དང་པོ་ཐོན་དུས་སྒོར་མོ་80 90་ཞིག་ད་ཡིན་པ་ཡོད་ད། ད་ལྟ་ཞེ་པོ་འགྲོ་ཚར་དེ་ལོ། ལོ་དཔེ་མང་པོ་འགྲོ་ཚར་རེད། ད་ཀོབ་སི་ཊི་ལ་བཅག་བཞག་ལབ་ཡ་དེ་ཡང་ཕང་ཤན་གཅིག་པ་དེ་མ་རེད། ཀོབ་སི་ཊི་བཅག་བཞག་ལབ་ཡ་དེ་བ་ལ་གཅིག་འདུག་ཏག་ཏག་ལ་མ་ནེམ་ཡ་འགྲོ་ཆེ། ཨ་ནི་རའིས་ཀུ་ཀར་ལ་ངས་དེའི་གི་བ་སིར་ཁོ་ཁར་དེའི་མཉམ་དུ་ལ་ཊོ་སི་ཊར་ཀ་ལར་འདྲ་འདྲ་པོ་ཞིག་རག་ན་ངས་ཉོ་དགོས་བསམ་སོང་། ཨོ་ཁེ། ད་ལྟ་ཨོག་སི་ཡོན་སྟོད་པའི་ཨོག་སི་ཡོན་དེ་ཚོ་ངས་ཨོ་སི་ཡུན་རིང་པོ་ཨོ་སི་དེ་གི་རེད་བསམ་གི་འདུག་ར། སོ་ལངས་ནས་ཕོ་ར་དེ་གི་ར། ལགས་སོ་ནི། རྗེས་མ་བརྙན་ཐུང་ལ་མཇལ་ཡོང་། Schönes Wochenende། གཟའ་ཉི་མ་གཟའ་མཇུག་སྤྲོ་པོ་ཚང་མ་ལ།